ཕྱག་གཡས་པའི་ནང་ལ་གྲི་གུག་ཁུར་བསྡད་པ་དེ་གིས་དེ་ནི་རང་གི་ལུས་དེ་སྟོང་གསུམ་གྱི་སྟོང་ཐམས་ཅད་ཡོངས་སུ་གང་ཐུབ་མཁན་ལྟ་བུ་རོ་ཆེན་པོ་ཅིག་ཆགས་ད་དམིགས་ཚར་བ་རེད་བ། རེད་བསྡད་པ་དེ་རང་གི་ལུས་བེམ་པོ་དེ་གི་སྨིན་མཚམས་སུ་ཚད་ཙམ་ཞེས་པ་ནི་ཐོད་པ་སྒར་གྱིས་བཀུག་ཟེར་དུས། ད་སྨིན་མཚམས་སུ་གཏད་འོང་དུས་ཙ་ན་རང་གི་ཐོད་པ་དེ་དང་པོ་ཚུར་བཀུག་དེ་ཁ་ཡར་ཅིག་ཟེར་འོང་དུས་གོ་ན་ད་དེ། བཙོ་ས་འདྲ་པོ་དང་ད་དེ་རིང་ཤ་བཙོ་ཁྲག་གཡོ་ག་རེ་ལས་དགོས་ཀྱི་ཡོད་ན་ཡང་ལྟོ་དུ་མ་སོང་ན་བཟོ་ས་བྱེད་པའི་གི་སྡིག་དང་སྣོད་དང་ཧ་ཡང་ལྟ་བུ་ཅན་ཅིག་ད་དེ་ཐོད་པ་དེ་བཟོ་དགོས་ཀྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཐོད་པ་དེ་ཆུང་ཆུང་ཅིག་གིས་འགྲིག་གི་ཡོད་མ་རེད། རོ་ཁོ་རང་སྟོང་གསུམ་གང་ཐུབ་པ་ཅིག་ཡིན་དུས་མགོ་དེ་ལའང་ཧ་ལམ་རྒྱ་ཆེན་དཔག་ཚད་ཚུན་ཆད་གང་ཐུབ་མཁན་ལྟ་བུ་དེ་འདྲའི་ཅན་གྱི་ཆེན་པོ་ཅིག་དེའང་ཁྲོས་མ་ནག་པོའི་ཕྱག་གཡས་པའི་གྲི་གུག་དེ་ཚད་ཙམ་གྱི་སྒོ་ནས་དེ་ནི་ལམ་སང་ཅིག་གོག་འགྲོ་ཅིག་གི་ཐོད་པ་དེ་ཚུར་བཀུག་དེ་ཁ་ཡར་ཟེར་འོང་དུས་ཀྱི་སྣོད་ཆགས་ནས་འོ་ད་དེ་འདྲའི་རིགས་ཐུབ་གསུངས་པ་ཅན་གྱི་བསམ་བློ་གཏོང་དགོས་ཀྱི་རེད་གསུངས་པ་རེད། ད་དེ་གི་ཐོད་པ་དེ་དཔེར་ན་ང་རང་ཚོ་གི་ཅིག་སློབ་གྲྭ་བ་དང་མི་མང་བ་ཐམས་ཅད་ཀྱི་ལྟོ་བཟོ་ས་ལྟ་བུའི་གི་ཧ་ཡང་གི་བཟོ་འདྲ་ཅན་གྱི་ད་དེ་ཡང་ཆུང་ཆུང་ཅིག་ཏུ་མ་རེད་དེ་ག་གི་སྟོད་སྨད་བར་གསུམ་ཟེར་ན་འདྲ་མཐོ་དམན་བར་གསུམ་གྱི་མགྲོན་པོ་ཡོངས་སུ་རྫོགས་པ་ཐམས་ཅད་ཚིམ་ནུས་པ་རྒྱགས་ཐུབ་མཁན་འགྲངས་ཐུབ་མཁན་དེ་འདྲའི་ཅིག་གི་ཤོང་ཚོད་ཅན་ཅིག་གི་དེ་ནི་ཐོད་པའི་གི་སྣོད་དེ་ཧ་ལས་པའི་གི་སྟོང་གསུམ་དུ་མཉམ་པ་ཅིག་གི་གཏིང་ཟབ་པ་རྒྱ་ཆེ་བ་དེ་འདྲའི་ཆེན་པོ་ཅིག་ཏུ་ཡ་རེད་སོང་བསམ་པ་ཅིག་དེ་འདྲའི་སྒོམ་སོང་། དེ་ལ་དམིགས་པ་མ་ཟིན་བར་དུ་ལ་དེ་ནི་རང་གི་ཐོད་པ་དེ་ཁྲོས་མ་ནག་པོའི་ཕྱག་གཡས་པའི་གྲི་གུག་དེ་གི་ཚུར་བཀུག་ནས་དེ་ནི་ཁ་ཡར་ཟེར་ཏེ་སྣོད་ཆེན་པོ་དེ་འདྲའི་རྒྱ་ཆེན་སྟོང་གསུམ་དུ་མཉམ་པ་ཅན་གྱི་ཡོད་བསམ་པ་ཅིག་དེ་སྒོམ་སོང་རེད། གར་གྱིས་བཀུག་ཐོད་པ་དེ་ཡང་ད་ལྟ་གི་འདི་ལྟ་བུ་མ་ཡིན་པ་སྟོང་གསུམ་གྱི་རྒྱ་ཆེན་དུ་མཉམ་པ་ཅིག་ཏུ་སྒོམ་སོང་། འོ་ད་དེ་གོང་ནས་ཞུས་ཚར་སོང་། དེ་འདྲའི་ཅན་གྱི་མེད་ན་ད་ཚིམ་ཐུབ་གི་མ་རེད་བ། ཡ་གི་རྒྱལ་བའི་ལྷ་ཚོགས་ཐམས་ཅད་གཉིད་ཀྱིས་ཚིམ་ཐུབ་དགོས་ཀྱི་རེད། བར་གྱི་བུ་ལོན་མྱོང་མཁན་ཐམས་ཅད་སོད་ཐུབ་དགོས་ཀྱི་རེད། འོག་གི་མཆོད་སྦྱིན་གྱི་སྦྱིན་པ་གཏོང་ས་བྱེད་པའི་སྦྱིན་ཡུལ་ཐམས་ཅད་ཚིམ་དགོས་ཀྱི་རེད་བ། ད་ཐམས་ཅད་ཚང་མ་ཚིམ་ནུས་མཁན་ཅན་གྱི་དེ་ནི། ད་ལྟོ་ཅིག་དེའི་ནང་ལ་བཟོ་དགོས་པ་ཅན་གྱི་ཡིན་དུས་དེ་ནི་བཟོ་ས་ཞེས་པའི་སྣོད་དེ་ཆུང་ཐེངས་ཁོ་ན་མི་མང་ཐེངས་ཁོ་ན་སྣོད་ཆུང་ཐེངས་ཁོ་ན་རྒྱགས་གི་མ་རེད་བ། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་སྣོད་ཡང་དེ་དང་མཉམ་པ་ཅིག་ཆེན་པོ་ཅིག་སྒོམ་སོང་རེད། དེ་ནས་ཁྲོས་མའི་གི་ཕྱག་གཡས་པའི་གི་ཐོད་པ་དེ་བླངས་ནས་མི་མགོ་བཞི་པོ་གི་བཞི་པོ་རི་རབ་དང་མཉམ་པ་གསུམ་གྱི་སྟེང་དུ། དེ་ནས་དཔྲལ་བ་རང་ལ་བརྟེན་ཏེ་བཀོད་སོང་རེད། དེ་ནས་ཁྲོས་མའི་གི་ཕྱག་གཡས་པས་སོང་སྟེ་དེ་ད་ལྟ་ཐོད་པ་ཆེན་པོ་ད་སྟོང་གསུམ་དུ་མཉམ་པ་ཆགས་ཚར་བ་སོ་སོའི་རོ་གི་ལོགས་ལ་ཡོད་པའི་དེ་ནས་ཐོད་པ་དེ་ཚུར་བཀུག་ཚར་དུས་ད་དེ་དེ་མ་གཅིག་ཁྲོས་མ་ནག་པོ་གི་ཕྱག་གཡས་པ་གི་ལག་པ་གཡས་པ་གི་ཁོང་གི་གྲི་གུག་ད་རུང་ཟིན་བསྡད་ཡོད་རེད། གཡོན་པ་ད་དེ་གས་དེ་ཐོད་པ་དེ་ཚུར་ཁུར་འོང་ནས་དེ་ནི་ཁ་ཡར་ཟེར་བཞག་ས་ཞེས་པའི་འོག་མ་ན་ལ་ད་རུང་ལ་ཡང་མི་གི་མགོ། མི་མགོ་གསུམ་ལ་ཐར་རྡོ་གསུམ་ཞེས་ད་ང་རང་ཚོ་གི་ཇ་སྐྱེས་དུས་ཙ་ནས་དེ་ནི་སྣོད་བཙུགས་ས་ཅིག་གི་ཐར་རྡོ་དགོས་ཀྱི་རེད་བ། ཐར་རྡོ་གསུམ་མེད་ན་ཕྱོགས་གསུམ་ལ་གསུམ་ཡོད་ན་ཕྱོགས་བཞི་ལ་བཞི་མེད་ན་ནི་དེ་ནི་ཧ་ཡང་འགྲིག་འགྲོ་གི་རེད་བ། དེ་ཐོད་པ་ཡང་འགྲིག་འགྲོ་གི་རེད། དཔེ་དེ་ནང་གི་ཞིག་དུས་ཙ་ནས་དེ་ནི་ཡ་ཐར་རྡོ་དེ་གཉིས་ཀྱི་ཐོག་ལ་ལོག་གི་མ་རེད། གཅིག་གི་ཐོག་ལ་ག་བ་ལོག་ཡིན་གཅིག་མིན་གཅིག་མཐའ་མ་གསུམ་དགོས་ཀྱི་ཡོད་རེད། དེ་དགོས་པ་ནང་བཞིན་གྱིས་བྱས་ནས་དེ་གི་ཐར་རྡོ་དེ་ཁ་རོག་རྡོ་གཅིག་གིས་འགྲིག་གི་ཡོད་མ་རེད། མི་གི་མགོ་བཀོག་འོང་རྒྱུ་གཅིག་གི་མི་མགོ་རྣམ་པ་གསུམ་དེ་ཡང་ཁྱད་གསོད་བསམ་གྱིས་མི་ཁྱབ་པའི་ཆེན་པོ་གཅིག་མེད་ན། ད་འདི་སྟོང་གསུམ་དུ་ཆེན་དུ་མཉམ་དགའ་བའི་གི་ཐོད་པ་དེ་དེ་འདུག་རུ་ཞིག་མ་རེད། ཆུང་ཆུང་གཅིག་སྟེང་དུ་ལ་ལོག་གི་ཡོད་མ་རེད། ཞག་ལ་མེ་འབུད་དགོས་ཀྱི་ཡོད་རེད། སྟེང་ལ་ད་བཙོ་སྲེག་བྱས་ནས་ལྟོ་བཙོ་དགོས་ཀྱི་རེད་བ། ཤ་བཙོ་ཁྲག་གཡོ་དགོས་ཀྱི་རེད། དེ་ཡིན་མིན་མི་མགོ་ལན་བརྒྱ་བཞི་པོར་སོང་དུ་ཧ་ལས་པའི་གི་མི་མགོ་ཆེན་པོ་རྣམ་པ་གསུམ་ཁུངས་ཡོང་ནས་དེ་རྣམ་པ་གསུམ་དེ་མ་གི་ཐར་རྡོ་བཞག་པ་ནང་གི་ཞིག་དེའི་སྟེང་དུ་ན་ནི་དེ་ཐོད་པ་དེ་ཡར་ཁ་ཟེར། རང་གི་དཔྲལ་བ་ཟེར་དུས་ཙ་ནས་རང་གི་ཐོད་པ་བཀོག་འོང་རྒྱུ་ཅན་གྱི་མདུན་ཕྱོགས་ཅིག་ཡོད་ར། ཐོད་པའི་མདུན་ཕྱོགས་དེ་མ་གཅིག་ཁྲོས་མ་ནག་པོ་རང་གི་ཚེ་སྲོག་རྣམ་པར་ཤེས་པ་ཁྲོས་མ་ནག་པོ་རེད་ཚར་བ་ཡིན་དུས་ཁྲོས་མ་ནག་པོ་རང་ལ་ཚུར་བསྟན་ནས། དེ་ནས་མ་གི་ཐོད་པའི་གི་དཔྲལ་བ་དེ་ཁྲོས་མ་ནག་པོ་རང་ལ་ཚུར་བསྟན་ནས་དེ་ནས་དེ་གི་ཐར་རྡོ་རྣམ་པ་གསུམ་ལྟ་བུ་ཅིག་མི་མགོ་གསུམ་གྱི་སྟེང་དུ་ལ་བཞག་སོང་རེད། ཁ་ཡར་ཟེར་ནས་བསྟན་ཏེ་བཀོད་སོང་རེད། ད་དེ་སྣོད་ཐ་ཀ་འདྲ་པོ་ལྕགས་སྣོད་འདྲ་པོ་བཙུགས་ཚར་རེད། ད་དེའི་ནང་དུ་ད་བཙོ་སྲེག་གི་གཡོ་སྒྱུ་ཞིག་གི་ཕྱིན་གྱིས་ནི་རང་ཁྲོས་མའི་གི་ཕྱག་གཡས་ཀྱི་ནི་གྲི་གུག་དེ་ནི་བེམ་པོ་བེམ་རོ་དེ་ཉིད་ལན་གཅིག་བླངས་ཏེ་ཐོད་པའི་ནང་དུ་བཞག་གསུངས་ཏེ། དེ་ནི་ཕྱག་གཡས་པའི་གི་གྲི་གུག་ཏུ་བཅས་པ་ཡོད་དགོས་པ་དེ་གིས། དེ་ནི་ད་གིན་གྱི་སྟོང་གསུམ་གྱི་རྒྱ་ཆེན་དུ་མཉམ་བཞག་པ་ཅན་གྱི་རོ་དེ་ད་ཁུར་སླེབས་འོང་ནས་དེའི་ཐོད་པའི་ནང་ལོགས་དུ་ན་ལ་ཡ་མར་བཙོ་སྟེ། ད་དུམ་བུ་དུམ་བུ་ཞིག་གཏུབ་ཐིག་བཙོ་ཡི་བསམ་པ་ལྟ་བུ་དེ་འདྲའི་བྱས་ན་ཆོག་གི་ཡོད་རེད། གྲི་གུག་གི་བླངས་ཏེ་ཐོད་པའི་ནང་དུ་བཞག་སོང་རེད། དེ་ནས་ཐོད་པའི་གི་སྟེང་གི་ནམ་མཁར་སོང་དུ་བཞག་པ་དེ་ད་རོ་དེ་ནི་ཆེན་པོ་དེ་ཐོད་པ་གང་ཞིག་མ་གི་ལ་དེ་ནི་བཙོ་ཚར་བ་རེད། ད་ཡིན་ན་ཡང་ཆུ་ཡོད་མ་རེད། ད་ཆུ་མེད་ཚར་དུས་ཆུ་དེ་ག་ནས་ཁུངས། ཤ་ཁོ་རང་ཁ་རུ་ཐོད་པ་ནང་ལ་བསགས་ཤོག་དུ་ནི་དེ་ཚིག་འགྲོ་ཟ་ལོ་རྒྱུ་མ་རེད། ཡར་ལ་མཆོད་ལོ་རྒྱུ་མ་རེད། མར་ལ་བཞེངས་ལོ་རྒྱུ་མ་རེད་བ། དེ་ད་དེ་ལ་ཚིག་མི་འགྲོ་བ་བྱས་ནས་ཆུ་བླུག་དགོས་པ་དེ་ཆུ་དེ་ཁ་རང་ཆུ་གཅིག་གིས་ལོ་དགོས་ཡོད་མ་རེད། ད་དེ་ག་འདྲ་དགོས་རེད་ཟེར་ན། དེ་ནས་ཐོད་པའི་གི་སྟེང་གི་ནམ་མཁར་ལ་བདུད་རྩི་གི་རང་གི་ཧཾ་ཡིག་དཀར་པོ་ཞིག་དང་གསུངས་ཏེ། ད་དེ་གི་བདུད་རྩི་འབབ་དགོས་ཀྱི་ཡོད་རེད། བདུད་རྩི། འདི་ན་བདུད་རྩི་དཀར་དམར་གཉིས། བྱང་སེམས་དཀར་དམར་གཉིས་ཀྱི་རང་གིས་བྱས་ནས་དེ་ནས་བདུད་རྩི་འབབ་དགོས་རེད། བདུད་རྩི་འབབ་ས་དེ་ད་ག་ནས་འབབ་དགོས་ཀྱི་རེད། ཆུ་ལེན་ག་འགྲོ་དུས་ཆུ་འགོ་གང་གི་ད་ཆུ་གང་གི་ད་ཆུ་ལེན་དགོས་ཀྱི་ཡོད་པ་དེ་ནང་གི་བྱས་ནས་ད་ཆུ་དེ་མར་འཇང་ས་འདྲ་པོ་ཁ་རོག་ཆུ་གི་མི་ལོག་འདི་བདུད་རྩི་ལེན་དགོས་ཀྱི་རེད། བདུད་རྩི་ལེན་ས་དེ་ག་ནས་འབབ་དགོས་ཀྱི་རེད་ཟེར་ན། ད་ལྟ་ཐོད་པ་ཁ་ཡར་ཟེར་ནས་ཐད་ཀ་བཟོས་དགོས་ཡོད་པའི་མི་མགོ་བཞི་པོ་སོང་གི་ཐད་ཀ་བཟོས། དེའི་སྟེང་དུ་ལ་ཐོད་པ་ཁ་ཡར་ཟེར་དེའི་ནང་ལ་རང་གི་མི་རོ་དེ། ད་ག་རེ་ཟེར་དགོས་རེད། སྟོད་སྨད་བར་གསུམ་གྱི་མགྲོན་པོ་ཐམས་ཅད་ཡོངས་སུ་ཚིམ་ནུས་པའི་རོ་ཆེན་པོ་ཅིག་ད་དེའི་ནང་བཙོ་དགོས་ཡོད་རེད་བ། དེ་ཡོད་སའི་གི་རོ་གི་སྟེང་གི་ནམ་མཁའི་སྟོང་པ་ན་སོང་རེད། དམིགས་པ་གཏད། དེ་གི་སྟེང་གི་ནམ་མཁའ་ལ། དེ་ནི་བདུད་རྩི་གི་རང་གི་ཧ་མ་གོ་ཧོཾ་ཟེར་རྒྱུ་ཅིག་འདི། ད་དེ་ཧ་མ་གོ་ཧོཾ་དེ་དེ་བདུད་རྩི་གི་ས་བོན་རེད། བྱང་སེམས་བདུད་རྩི་དཀར་པོ་གི་ད་ལྟ་དཀར་དམར་གཉིས་ཟེར་ནས་བཤད་འདུག་པཉྩ་དང་རཀྟ་ཟེར་ནས་བཤད་འདུག་རྒྱུ་ཅིག་འོ་ད་འཇིག་རྟེན་ཕྱི་ལྟར་དུ་བཤད་དགོས་པ་ཡིན་ན་ནི། སྲིད་པ་སྐྱེ་བ་རྒྱུ་ཡི་ཁྲག་ལ་སོགས་པ་དང་གི་ཐིག་ལེ་དཀར་དམར་ཟེར་བཤད་འགྲོ་དགོས་རེད། ནང་གི་ཐད་ནས་བྱང་སེམས་དཀར་དམར་ཟེར་ནས་བཤད་འགྲོ་དགོས་རེད། གསང་བའི་ཐད་ནས་གསུམ་གཏོང་དགོས་པ་ན་ད་བདུད་རྩི་དཀར་དམར་དེ་མཚན་བཅས་རྫོགས་རིམ་བཞག་ནས་བདུད་རྩི་དཀར་དམར་གྱི་རྣམ་པ་ཅན། མཚན་མེད་རྫོགས་རིམ་འདི་ནི་བྱང་སེམས་དཀར་དམར་ཅན་ཟེར་ནས་དེ་སོགས་ཐམས་ཅད་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་དྲག་རེད། ཁྱེད་རྣམ་པ་ནང་ལ་ད་ཅི་བཤད་བསྡད་ཟེར་ཞུ། ང་ཁྱོད་དུས་ཚོད་འཕྲོ་བརླག་འདྲ་པོ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་གོ་ཆེན་པོ་བྱེད་འོང་སོང་སོང་འདྲ་ཅི་མ་རེད་དེ། ད་དེ་ནི་ཕ་ཡི་རྒྱག་ནས་བདུད་རྩི་དཀར་པོའི་གི་དེ་ནས། ས་བོན་གྱི་ཚུལ་དུ་ལ་དེ་ནི་ཡོད་དགོས་པ་དང་། ཧ་གི་སྟེང་དུ་ན་ལ་དེ་ནི་མ་ཆུང་ངུ་ཟེར་དུས། གོ་བུ་ཀླད་ཀོར་རྒྱག་དགོས་ཀྱི་ཇི་ལྟར་ཧ་མ་གོ་ཧོཾ་ཟེར་དགོས་རེད། ཧཾ་ཡིག་དེ་གི་བཟོ་ལྟ་འདྲ་རེད་གསུངས་རྒྱུ་ཅིག་གི་ངོ་བོ་བྱང་ཆུབ་སེམས་ཀྱི་རང་བཞིན་དེ། གཡས་དང་ཁ་དོག་གི་རྣམ་པ་དེ་ཐིག་ལེ་དཀར་པོའི་གི་རྣམ་པ་རེད་གསུངས་རྒྱུ་ཅིག་གི། དེ་གི་བཟོ་ལྟ་དེ་ན་ཧ་མ་གོ་ཧོཾ་གི་རྣམ་པ་འདྲ་ཅན་གྱི་དེ་འདྲའི་ཅིག་ཡོད་པ་ཅན་གྱི། དེ་ནི་ད་ལྟ་ཐད་ཀ་གི་སྟེང་གི་ནམ་མཁའ་བར་སྣང་སྟོང་པའི་སྟེང་དུ་དེ་འདྲའི་ཡོད་སོང་ནས་དེ་སྒོམ་སོང་རེད། དུས་ནམ་རྒྱུན་འདི་ག་བ་ལ་ང་རང་ཚོ་ཡོད་རེད་ཟེར་ན། ད་ལྟ་སྤྱི་གཙུག་བདེ་གཤེགས་ཀྱི་འཁོར་ལོ་གི་དཀྱིལ་ནས་ཡར་འཕགས་པའི་ཚུལ་དུ་བྱས་ནས་རྩ་དབུ་མ་གི་རྩེ་མོ་གི་བར་གྱི་རྒྱ་མཐོངས་སྟོང་པའི་ནམ་མཁའི་ཀློང་ཡིན་ན་ལ་གནས་དེ་ཡོད་རེད། ཐིག་ལེ་རིག་པ་བྱང་ཆུབ་ཀྱི་སེམས་ངོ་ན་གནས་སུ་ཕྱིན་པའི་གནས་ཁང་ཡ་གི་སྟེང་མན་ཆད་དུ་ལུས་ཀྱི་རྩ་འཁོར་ཐམས་ཅད་ཁྱབ་ནས་ཡོད་རེད་དེ། ཡ་གནས་དེ་ཡི་གེ་གི་སྟེང་དུ་ཡོད་དེ་རེད་དེ། ཁོ་ས་བོན་ཧཾ་ཡིག་གི་ཚུལ་དུ་གནས་དེ་ཡོད་རེད། རང་བཞིན་ཡོད་པ་ཅིག་རེད་མ་གཏོགས་ཅིག་དེ་མེད་པ་ཅིག་ཁ་རོག་སྒྲོ་བཏགས་བྱས་ནས་དེ་རིང་སྒོམ་འདུག་ཅིག་དེ་འདྲ་མ་རེད། དེ་ཡིན་དུས་ནང་གི་སྟེང་གི་བར་སྣང་སྟོང་པའི་སྟེང་དུ་དེ་འདྲ་ཅིག་སྒོམ་སོང་རེད། དཀར་པོ་ཞིག་དང་། དེ་ནས་ཐོད་པའི་གི་འོག་ཏུ་སོང་དུས་མ་གི་གི་འོག་མི་གི་རེད། ད་མེ་དགོས་ཀྱི་ཡོད་ར། མེ་ག་ནས་སླེབས་དགོས་ཀྱི་ཡོད་རེད། མེ་རཀྟ་དམར་པོ་གི་དེ་ནས་བདུད་རྩི་མ་ཞུ་རྫས་ཞུ་བ་དེ་དེ་ཆེད་དུ་རེད། ད་ད་ལྟ་ཐར་ལམ་དུ་བཞག་ནས་བཤད་པ་བྱས་པ་ཡིན་ན། ཐིག་ལེ་ཡབ་ཀྱི་ཐིག་ལེ་དཀར་པོ་དེ་སྤྱི་གཙུག་བདེ་ཆེན་གྱི་འཁོར་ལོའི་དཀྱིལ་ན་འཕགས་པའི་ཚུལ་དུ་ཧཾ་ཡིག་གི་རྣམ་པ་ཅིག་ཡོད་དགོས་པ་དེ། ཐིག་ལེ་ཐམས་ཅད་རིམ་པ་བཞིན་དུ་མགྲིན་པའི་རྩ་འཁོར་ནས་བཟུང་སྟེ་རིམ་པ་བཞིན་དུ་ཐིག་ལེ་ཐམས་ཅད་མར་ཞུ་རྗེས་གྱུར་པ་དེ། ད་བུད་མེད་ཕྱག་རྒྱ་མ་གི་ཐབས་ལ་བརྟེན་དགོས་ཀྱི་རེད་བ། བུད་མེད་ཅིག་ལ། དེ་བུད་མེད་ཀུན་གྱི་ས་བོན་ངོ་མ་དེ་རཀྟ་དམར་ཆ་དེ་ཆགས་བསྡད་ཡོད་རེད། རཀྟ་དམར་ཆ་དེ་ད་རྫས་མེ་གི་རྣམ་པ་ཅིག་མེད། དཔེར་ན་མེ་ཅིག་ཡར་མ་འབར་ན་དེའི་སྟེང་ལ་ཡོད་པའི་མར་དེ་མར་ཞུ་ཐབས་ཡོད་མ་རེད་བ། མར་བཀག་ནས་ཡོད་རྒྱབ་པའི་མར་དེ་མར་ཞུ་བར་བྱེད་པ་ལ་དེ་མེ་གི་དྲོད་ཀྱིས་གསོ་དགོས་པ། དཔེ་དེ་ནང་གི་ཅིག་ཡབ་ཀྱི་ཐིག་ལེ་དཀར་པོ་དེ་མར་ཞུ་དུ་བྱེད་པ་ལ་ཡུམ་གྱི་རཀྟ་དམར་ཆ་གི་རྫས་དང་ཐབས་དེ་ལ་བསྲེ་སྦྱོར་ལ་བརྟེན་ནས་དེ་ནི་ཞུ་དགོས་ཀྱི་ཡོད་པ། འོ་དོན་དག་དེ་ནང་ཐམས་ཅད་གཅིག་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཐོད་པའི་གི་འོག་མ་གི་གི་མི་མགོ་གསུམ་གྱི་ཐབ་རྡོ་བྱེད་དགོས་པའི་དཀྱིལ་མི་ན་ལ། དེ་ནས་ངོ་བོ་དེ་ཤེས་རབ་སྟོང་པ་ཉིད་ཀྱི་རང་བཞིན་ཡིན་བསྡད་པ་ཅན་གྱི་དེ་རྣམ་པ་ཡི་གེ་ཨ་གི་རྣམ་པ་ཅན། ད་སྐབས་འགའ་ནི་བ་མ་གོ་བཾ་ཟེར་ཏེ་ཡུམ་མཁའ་འགྲོ་མ་གི་ས་བོན་བ་མ་གོ་བཾ་གི་རང་བཞིན་ཅིག་ཡོད་རེད། དེ་ནི་ཨ་དེ་སྟོང་པ་ཉིད་ཀྱི་ས་བོན་རེད། ཨ་སྐྱེ་མེད་སྟོང་པ་ཉིད་ཟེར་བ་དེ་དང་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཟེར་འདུག་ཅིག་ནི་དོན་དག་གཅིག་པ་ཆགས་བསྡད་རེད། ཤེས་རབ་སྟོང་པ་ཉིད་ཟེར་རྒྱུ་ཅིག་དེ་གི་དེ་ནི་ས་བོན་དེ་ལ་ཨ་གི་རྣམ་པ་ཅན་ཟེར་རྒྱུ་ཅིག་དེ་རེད། ཨ། བཟོ་ལྟ་དེ་ནི་ཨ་གི་རྣམ་པ་ཅན། དེ་ནི་རཀྟ་དམར་པོ་མཚོན་པ་བྱེད་པའི་ཆེད་དུ་ལ་ཁ་དོག་ནི་དམར་པོར་ཡིན་བསྡད་པ་ཅན་གྱི། ངོ་བོ་ནི་སྟོང་པ་ཤེས་རབ་སྟོང་པ་ཉིད་ལས་བྱུང་དགོས་པ་ཡིན་པ་ཅན་གྱི་དེ་འདྲའི་ཅན་གྱི་གི་ཨ་ཅིག་དེ་ནི་མི་མགོ་བཞི་པོ་གསུམ་གྱི་དཀྱིལ་མི་ན་ལ་ཡོད་བསམ་ནས། འོ་ད་དེ་སྒོམ་དགོས་རེད་བསམ་རེད། ད་མ་གི་ཨ་ཐུང་དམར་པོ་དེ་ནས། དེ་ནས་རིམ་པ་བཞིན་དུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་གསུངས་ཏེ། དེ་ཁ་ཅིག་བསྒོམས་ནས་ད་ཨོཾ་ཨཱཿཧཱུྃ་ཟེར་དེ་ནི་ནན་རིམ་པ་རེད། ཧ་མ་གོ་ཧཾ་དེ་ཐད་ཀ་གི་སྟེང་གི་གཙོ་སྲིད་བྱེད་པའི་སྟེང་ཡིན་ན་ལ་ཡོད་རེད། ཨཱཿ་དེ་ནི་མ་གི་གི་ཐོད་པ་དང་དེ་ནི་ཞབས་ཀྱི་ཐབ་རྡོ་ནང་གི་བར་དུ་ན་ལ་ཡོད་དེ། དེ་མེ་འབར་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཨོཾ་ཨཱཿཧཱུྃ་ཟེར་ནས་ད་མེ་འབར་སྟངས་འདྲ་པོ་དེ་ད་ཅིག་ག་རེ་ཟེར་གི་རེད། ཕོ་གསར་བྱེད་དགོས་རེད། མེ་སྤར་དགོས་རེད་པས། འོ་ཁུག་མ་སྤུ་དགོས་ཀྱི་རེད་པས། ག་རེ་བྱས་ནས་ཐབས་ཤེས་བྱེད་དགོས་རེད་ཟེར་མ་མེ་འབར་ཐབས་ཅིག་དགོས་ཀྱི་རེད་བ། དཔེ་དེ་ནང་གི་ཅིག་ཅིག་ད་དེ་ཡ་མེ་དེ་འབར་བྱེད་བཅུག་པའི་ཐབས་ལ་དེ་ནས་སྐུ་གི་ས་བོན་ཨོཾ། གསུང་གི་ས་བོན་ཨཱཿ། ཐུགས་ཀྱི་ས་བོན་ཧཱུྃ་སྟེ་སྐུ་གསུང་ཐུགས་གསུམ་སྟེ་དཀར་དམར་མཐིང་གསུམ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་བ་དེ་དེའི་ས་བོན་རྣམ་པ་གསུམ་པོ་དེ་བཟླས་བརྗོད་བྱས་ནས་དེ་ལ་དམིགས་པ་གཏད་ཞིང་ཁ་གི་བཟླས་བརྗོད་བྱས་པའི་གི་ཚེ། དེ་ནས་ཨ་ཐུང་ལས་ནི་མེ་རིམ་པ་བཞིན་དུ་ཡིན་མིན་ལ། ཨ་ཐུང་དེ་གི་ནང་ནས་ཤེས་རབ་སྟོང་པ་ཉིད་ལས་ཤེས་རབ་ཡེ་ཤེས་ཀྱི་མེ་དེ་ཕྱིར་ལ་ཕྱིར་འབར་དུ་བྱུང་སྟེ། དང་པོ་རང་འོད་ཇེ་ཆེ་དུ་སོང་བ་ནང་གི་རང་གི་དྲོད་ཚད་འོ་ཆེ་རུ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 ་ཇེ་འབར་འབར་རེ་འགྲོ་དུས་ཙ་ནས་དེ་ནས་ཤེས་རབ་ཡེ་ཤེས་ཀྱི་མེ་དེ་དངོས་སུ་ཕྱི་ལ་ཡར་འབར་ནས། དེ་ནས་དྲོད་ཐོན་པ་ཙམ་དུ་མ་ཟད་དེ་མེ་ལྕེ་ཡར་མཆེད་ཐུབ་པ་ཅན་གྱི་ཞིག་ཐོད་པའི་ཀློང་ནས་ཡར་མཆེད། མེ་འབར། ཐོད་པ་དྲོས་ནང་གི་བང་རིམ་དེ་ཡང་བདུད་རྩི་གི་རང་བཞིན་དུ་ནོར། དེ་ནས་སོ་རོ་རོ་ཞུ་ནས་གསུངས་དུས་ཙ་ནས་ད་མ་གི་ནས་དེ་བྱས་འོང་དུས་ཙ་ནས་ཡ་གི་གི་དེ་ནས་ཐོད་པ་དེ་དྲོས། ཐོད་པའི་ནང་ལ་ཡོད་པའི་རོ་བཙོས་ག་ཡོད་པ་དེའུ་ཚོས་དེ་ཚིག་མི་འགྲོ་བ་གི་བདུད་རྩི་དེ་མར་འབེབས་དགོས་པ་དེ་བདུད་རྩི་དེ་བྱུང་ས་དེ་ཡ་གི་གི་ཐད་ཀ་གི་སྟེང་གི་བར་སྣང་སྟོང་པའི་ནང་ལོགས་ལ་ཐིག་ལེ་རིག་པ་བྱང་ཆུབ་ཀྱི་སེམས། མཐའ་རིག་པ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ཡིན་པ་ཅན་གྱི་རྣམ་པ་ཨ་ཡིག་རྣམ་པ་ཅན། ཁ་དོག་དཀར་པོ་གི་རྣམ་པ་ཅན་གྱི་དེ། ཧཱུྃ་ཡིག་གི་རྣམ་པ་ཅན། འོ་ད་དེ་འདྲས་ཅིག་ཡོད་དགོས་པ་དེ་ལ་དེ་ནི་མེ་འོད་ཐམས་ཅད་ཀྱི་ཡར་ཇེ་དྲོས་དྲོས་ཇེ་དྲོས་དྲོས་ཤེས་རབ་ཡེ་ཤེས་ཀྱི་མེ་གི་ཇེ་དྲོས་འགྲོ་དུས་ཙ་ནས་དེ་ནི་ཧཱུྃ་ཡིག་དེ་ལ་མར་ལ་རིམ་པ་བཞིན་དུ་ཇེ་ཞུ་འོང་དུས་བདུད་རྩི་ཐམས་ཅད་ཚང་མ་ཐམས་ཅད་མར་བབས། མར་བབས་འགྲོ་དུས་ཞལ་ལ་དེ་ནི་སྣོད་ཟེར་དགོས་སོ། ཐོད་པ་དེ་རེད། ཐོད་པའི་ནང་ལོགས་ལ་དེ་ནི་བདུད་རྩི་ཐམས་ཅད་མར་ཞུ་ནས། དེ་ནི་འོ་ད་བཟའ་བས་མི་ངོམས་པ་བཏུང་བས་མི་ཟད་པའི་གི་རང་བཞིན་ཅིག་ཏུ་ད་ཆགས་ཏེ་བསམ་པ་ལྟ་བུ་དེ་འདྲ་ཞིག་ནས་བདུད་རྩི་བྱུང་བས། དེ་ནི་དམིགས་པ་དེ་མ་ཟིན་བར་དུ་ལ་སེམས་བཟུང་ནས་དེ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ད་སྤྱོད་པ་ཐམས་ཅད་དངོས་གནས་ཀྱི་དེ་འདི་ངག་སྦྱོང་བྱེད་མཁན་འདྲ་པོ་དེ་འདྲའི་ཅན་གྱི་ཡིན། དེ་ནང་གི་གཅིག་གི་ལུགས་བཞིན་དེ་ཉམས་ལེན་བྱེད་མི་ཅན་གྱི་ཡིན་ན་འདི་ལ་དམིགས་པ་ཆེན་པོ་ཅིག་མ་ཟིན་གྱི་བར་དུ་དེ་ནི་ཨོཾ་ཨཱཿཧཱུྃ་དེ་བགྲང་གིན་བགྲང་གིན་དོན་ཟབ་མོ་ཡིད་ལ་བསམ་གྱི་ཚིག་ཁ་ཏོན་དུ་བྱས་པའི་མཐུ་དང་ནུས་པ་ལ་བརྟེན་ནས་ཟེར་བ་ནང་བཞིན་ཅིག་གི་སེམས་དམིགས་པ་དེ་འདྲ་ཅིག་བཟུང་། དེ་ལ་བརྟེན་པའི་ཁ་གི་བཟླས་བརྗོད་ཡང་བྱེད། དེ་འདྲའི་གི་ནུས་པ་དེ་དམིགས་པ་ཚད་ལྡན་པ་དེ་མ་ཟིན་བར་དུ་དེ་ནི་དམིགས་པ་ཟིན་ནས་བསྡད་དགོས་ཀྱི་རེད་གསུངས་པ་རེད། བདུད་རྩི་གི་རང་བཞིན་དུ་ནི་དེ་ནི་རོ་སོ་སོ་རོ་རོ་མར་ཞུ་ནས་ཁོལ་ཏེ་སོང་དུས་ད་ནང་ལ་ཡོད་པ་དེ་ཁོལ་འདི་དེ་ནི་བརྟེན་ནས་བདུད་རྩི་དེ་མར་བབས། བདུད་རྩི་དང་རང་གི་ལུས་ཤ་ཁྲག་དང་བཅས་པ་ཐམས་ཅད་བསྲེ་སྦྱོར་བྱས་ནས་དེ་ནི་ཅིག་ཚོས་འོང་དུས་ཙ་ནས་ཚོས་ཐོད་པའི་གི་ཁ་གང་ནས་འབག་བཙོག་དང་དྲི་མ་མ་དག་པའི་ཆ་ཐམས་ཅད་ལྦུ་བ་དང་དྲི་མའི་གི་རྣམ་པ་དེ་ཕྱིར་ལུད་དེ་སོང་སྟེ་དེ་ནི་ཡར་ཐོད་པ་ཐམས་ཅད་ཡོངས་སུ་རྫོགས་པ་དེ་བདུད་རྩི་ཇེ་འབབ་འབབ་ཇེ་འབབ་འབབ་ཇེ་ཞུ་གི་ཞིག་དུ་མ། ཇེ་འབབ་འབབ་བྱས་ནས་མ་གི་གི་ཐོད་པ་ཡང་ཇེ་གང་གང་མཐར་གཅིག་མ་གི་ལ། དེ་ནི་ད་བཙོག་རྒྱུ་ཅན་དུ་མི་ཤ་མི་རུ་རུ་དེ་ནང་ལ་ཅན་གཅིག་གི་འབག་བཙོག་དང་རྡུལ་དང་དྲི་མ་ལ་སོགས་པ་དེ་འདྲའི་གི་ཡ་གི་མཆོད་པ་མི་རུང་བ། མ་གི་གི་ཅི་སྦྱིན་པ་མ་ལོངས་པ། བར་དུ་བུ་ལོན་འཇལ་མ་ལོངས་པ་གི་དེ་ནི་བཙོག་པ་དེ་འདྲའི་གི་རྡུལ་གྱི་ཆ་དེ་འདྲའི་ཡོད་པ་ཡིན་ན་དེ་རྣམས་ཐམས་ཅད་ཚང་མ་ལྦུ་བ་དང་དེ་ནི་དུད་སྤྲིན་གྱི་རྣམ་པ་ལྟར་དུ་བྱས་ཏེ་ཕྱི་ལོགས་ལ་ཕར་དོད། དེ་ནི་ཚང་མ་གཙང་མ་རེད། ད་ཟ་ན་ཟ་ཆོག་ཆོག་འཐུང་ན་འཐུང་ཆོག་ཆོག་ཚིམ་པའི་རང་བཞིན་ཅན་གྱི་ངོམས་པའི་རང་བཞིན་ཅན་དུ་ད་ཆགས་སོང་བསམ་པ་ལྟ་བུ་དེ་འདྲའི་ཞིག་ནི་མེ་ཡི་སང་རེད། རླངས་པ་ཧཱུྃ་ཡིག་ལ་ནི་ཕོག་པས་ཟེར་དུས་མ་གི་ཁོའམ་དེ་གི་རླངས་པ་དེ་སྟེང་ལ་ཡོད་པའི་ཧཱུྃ་ཡིག་དེ་ལ་ཡར་ཕོག་པས་ཧཱུྃ་ཡིག་ཀྱང་ནི་དྲོས་ཏེ་བདུད་རྩི་དཀར་དམར་གྱི་ནི་རྒྱུན་འབབ་པ་ཡང་གཉིས་མེད་དུ་འདྲེས་སོང་རེད། དེ་ནི་བདུད་རྩི་དཀར་དམར་གྱི་རང་བཞིན་དེ་མར་བབས། བདུད་རྩི་དཀར་དམར་གཉིས་པོ་དེ་མ་གི་གི་ད་དབྱེར་མེད་ཅན་དུ་འདྲེས་འགྲོ་དུས་ཙ་ནི་ད་དེ་ནས། ཐོད་པ་གང་ཞིག་ནས་ད་ཁུ་འགྲོ་རྒྱུ་ཅན་དེ་འདྲའི་མེད་དགོས་ཀྱི་རེད་གསུངས་ནས་ཡང་གཉིས་མེད་དུ་འདྲེས་ཤིང་། མཐར་ཧཱུྃ་ཡིག་ཀྱང་ནི་འོད་དུ། ཧཱུྃ་ཡིག་ཀྱང་ནི་འོད་དུ་ལྟེམ་གྱིས་ཞུ་སོང་། ད་སྟེང་ལ་ཡོད་དགའ་པའི་གི་ཧཱུྃ་རིག་པ་བྱང་ཆུབ་སེམས་ཀྱི་བདུད་རྩི་འདི་འབབ་ས་བྱས་པའི་གི་ས་བོན་ཧ་མ་གོ་ཧཱུྃ་ཡིག་དཀར་པོའི་གི་རྣམ་པ་ཡོད་དགའ་པ་དེ་ཡང་མཐར་མི་དམིགས་པ་ཐམས་ཅད་ཞུ་སྟེ་ཟད་ཞུ་ཟད་ཁོ་ནས་མར་ཐོད་པའི་ནང་ནས་མར་བབས་སོང་རེད། ཐོད་པའི་བདུད་རྩི་ནང་ལ་ཡོད་དགའ་པའི་གི་བདུད་རྩི་དང་གཉིས་སུ་མེད་པ་ཐམས་ཅད་ཚང་མ་དབྱེར་མེད་གཅིག་ཏུ་འདྲེས། ད་དེ་གི་ད་ཅི། སྟོང་གསུམ་རྒྱ་ཆེན་ཐམས་ཅད་དུ་མཉམ་དགའ་པ་ཅན་གྱི་གི་དེ་ནི་ཞིམ་པའི་གི་རོ་བརྒྱ་དང་ལྡན་པ་ཅིག་འོ་ད་ཟས་ན་ཐམས་ཅད་ཚང་མ་ཚིམ་ཐུབ་མཁན་ཅིག་བཏུང་བས་ཐམས་ཅད་ངོམས་ཐུབ་མཁན་ཅིག་གི་རང་གི་རེད་དེ་བསམ་པ་ལྟ་བུར་དེ་ནི་ཐིམ་པ་བསམ་སོང་རེད། དེ་ནི་ཕཊ་སོང་དེ་འདྲའི་དམིགས་པ་བཟུང་གིན་བཟུང་གིན་ལ་དེ་ནི་ཕཊ་སྒྲ་བསྒྲགས། དེ་ལ་ཡང་མ་རིག་མ་དག་པ་བསམ་པ་ལྟ་བུ་ཞེན་འཛིན་དང་རང་ལ་ཆགས་འཛིན་བདེན་འཛིན་ཞེན་འཛིན་ཚེ་སྲོག་ལུས་གསུམ་ལ་སོགས་པ་དེ་འདྲའི་ཞིག་ནི་ད་གཙོ་སྲིད་ཞིག་གོ་དེ་མཐོང་སེམས་ལ་སོགས་པ་དང་དེ་འདྲའི་རང་རྒྱུད་མ་རིག་བསམ་པ་ལྟ་བུའི་རྣམ་རྟོག་ངན་པ་ཚོ་བཤད་འོང་ན་ལམ་སང་ཕཊ་སྒྲ་བརྒྱབ་བཞག་དུས་ཙ་ནས་དེ་ནི་ཀྱེ་སྒོང་སྦུག་དེ་སོགས་ཐམས་ཅད་གཅིག་ཕུག། རྐྱེན་གྱིས་བཏུལ་བཞག་དུས་ཕར་གི་སེལ་ཚར་དུས་ནམ་མཁའ་སྟོང་པའི་ཀློང་ལ་ཡལ་འགྲོ་གི་ཡོད་པ་དཔེ་དེ་ནང་གི་ཞིག་ནི་འཛིན་པའི་གི་རྣམ་རྟོག་ཐམས་ཅད་ཆོས་དབྱིངས་སྟོང་པ་ཉིད་ཀྱི་ནང་སེམས་ཉིད་སེམས་རིག་སྟོང་གསལ་དབྱེ་བ་མེད་པའི་གི་ཀློང་ནས་ཚུར་ལ་ཤར་འོང་པའི་གི་དེ་ནི་རྣམ་རྟོག་འགྱུ་འཕྲོ་ངན་པ་ཡོད་དོ་ཅོག་བདེན་འཛིན་ཞེན་འཛིན་ཆགས་འཛིན་སྡང་ཞེན་གྱི་འཛིན་པ་ཞེན་པ་ཡོད་དོ་ཅོག་གང་བཤད་ཚད་ཐམས་ཅད་སྟེང་དུ་ཕེ་སྒྲ་རེ་བརྒྱད་བརྒྱ་ཐམས་ཅད་ཆོས་དབྱིངས་སྟོང་པ་ཉིད་ཀྱི་ཀློང་དང་རང་སེམས་རིག་པ་རྩ་གཅིག་ཀློང་དུ་ལ་དེ་ནི་ཕར་བསྒྲལ་ནས། རྩ་མེད་གཙང་དག་བྱས་ནས་སོང་བསམ་པ་ལྟ་བུའི་གི་དམིགས་པ་བཟུང་ནས་དེ་རིམ་པ་བཞིན་དུ་མར་འདོན་དགོས་ཀྱི་རེད་གསུངས་རེད། ད་འདོན་རྒྱུ་གཅིག་དེ། ལུས་སྦྱིན་གྱི་ངག་འདོན་ཁོ་རང་ལུས། ཕལ་གྱི་སོ་ནི་ལུས་གཅེས་འཛིན་སྤོབས་པའི་ལྷ་བདུད་ཆུང་སེམས་ཚངས་པའི་སྒོ་ནས་དབྱིངས་ལ་ཐིམ། དེ་འཆི་བདག་གི་བདུད་ཀྱང་ཁྲོས་མར་གྱུར། དབྱིངས་ཉོན་མོངས་བདུད་ཀྱང་གྲི་གུག་གིས། གཟུགས་ཕུང་པོའི་བདུད་ཀྱང་ཐོད་པ་བྲིས། དབྱིངས་ལས་ཀྱི་ཚོགས་ཀྱིས་བུདྡྷ་ཐོབ། སྐུ་གསུམ་གྱིས་མི་མགོ་བཞེས་པའི་སྒོ། སྣང་སྟོང་གསུམ་གང་བའི་ཕ་རོལ་ཏུ། ཨ་ཐུང་དང་ཧོང་ཡིག་གི་བདུད་རྩི་བཞུར། འབྲུ་གསུམ་གྱི་གཞུང་ནུས་པས་གཞོམ་པས་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། སེམས་བཟུང་ནས་དམིགས་པ་དེ་ན་གཏད། ད་ཚང་མ་ཚོས་ཚར་ཟ་ཆོག་ཆོག་འཐུང་ཆོག་ཆོག་རེད་མ་གསུངས་བར་དུ་བདུད་རྩི་ཞུ་འབེབས་ལ་སོགས་པའི་མ་གི་གི་ཡེ་ཤེས་ཀྱི་མེ་ཡར་འབར་བ་དང་གོང་ནས་ཡེ་ཤེས་འཆི་མེད་ཡེ་ཤེས་ཀྱི་བྱང་སེམས་ཀྱི་བདུད་རྩི་མར་འབར་རྒྱུ་དེ་སོགས་ཐམས་ཅད་དབྱེར་མེད་གཅིག་ཏུ་འགྲོ། ད་ཟ་ཆོག་ཆོག་འཐུང་ཆོག་ཆོག་རེད་མ་གསུངས་བར་དུ་དེ་འདྲའི་གི་དམིགས་པ་མ་ཟིན་བར་དུ་དམིགས་པ་བཟུང་ནས་ཨོཾ་ཨཱཿཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་མི་ཅན་དེ་འགྲོ་སོང་དུ་གཞུང་དེ་འདྲ་བྱས་ནས་སྒྲུང་དགོས་ཀྱི་རེད་གསུངས་རེད། ངག་གིས་ཨོཾ་ཨཱཿཧཱུྃ་ཞེས་བརྗོད་པའི་ཚེ། དེ་ནས་ཨོཾ་གྱིས་ནི་ཁ་དོག་དྲི་རོ་ལ་སོགས་པའི་རྐྱེན་ཐམས་ཅད་གཞོམ་གསུངས་ཏེ། དེ་ནས་ཨོཾ་ཨཱཿཧཱུྃ་ཟེར་ཞེས་འོང་དེ་འདོན་བརྗོད་བྱེད་དགོས་ཀྱི་ཅིག་དེ་གའི་དང་པོ་ཨོཾ་སྐུ་ཡི་ས་བོན་ཨོཾ་དཀར་པོ་སྒྲུང་དགོས་ཀྱི་ཅིག་དེ་གའི་ནུས་པ་དེ་ལ་བརྟེན་ནས་ཁ་དོག་མ་དག་པ་དང་དྲི་མ་དག་པ་དང་དྲི་མ་མ་དག་པ་དང་རོ་མི་ཞིམ་པ་ལ་སོགས་པ་དང་མི་གཙང་པ་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་གཙང་མ་ཉིད་དུ་གྱུར་སོང་གསུངས་པ་ལྟ་བུ་ཅན་གྱི་གཞུང་དམིགས་པ་བྱེད་དགོས་ཀྱི་རེད་གསུངས། དམིགས་གཞུང་བྱེད། གསུང་གི་དེ་ནས་ས་བོན་ཨ་དམར་པོ་ལ་ཨོཾ་ཨཱཿཧཱུྃ་ཟེར་བའི་གི་ཨ་དེ་སྒྲུང་གཏོང་བྱེད་པ་དང་བཟླས་བརྗོད་བྱེད་པའི་གི་ནུས་པ་དེ་ལ་བརྟེན་ནས་དེ་ནས་ཡར་མང་པོ་བྱས་ནས་སྤེལ་ནས་འཕེལ་ཏེ་ད་བཟའ་བ་ཟ་མཁན་ཡོད་ཚད་ཐམས་ཅད་ཚིམ་གཏོང་མཁན་གྱི་བཏུང་བ་བཏུང་འདོད་ཡོད་མཁན་ཐམས་ཅད་ཚང་མས་བཏུང་བའི་ངམ་ཐུག་པ་ཅན་གྱི་རང་གི་ཤིང་གི་དེ་འདྲའི་མང་པོ་དང་ཆེན་པོ་ཞིམ་པོ་གི་རང་གི་ཡར་སྤེལ་སོང་བསམ་པ་ལྟ་བུ་དེ་འདྲའི་དམིགས་དགོས་ཀྱི་རེད་གསུངས་རེད། ཧཱུྃ་གིས་ནི་གང་ལ་གང་འདོད་ཀྱི་ནི་དངོས་པོར་བསྒྱུར་ཏེ་གསུངས་འདི་ཙ་དེ་ད་ཧཱུྃ་གིས་སྒྲུང་པ་བྱེད་པའི་གི་ཐུགས་ཀྱི་ས་བོན་ཧཱུྃ་ཡིག་སྒྲུང་པ་གི་ནུས་པ་དེ་ལ་བརྟེན་ནས། དེ་ནས་ཤ་འདོད་ཐམས་ཅད་ལ་ཤར་གྱུར། ཁྲག་འདོད་ཐམས་ཅད་ལ་ཁྲག་གྱུར། མཆོད་པ་འདོད་པ་ཐམས་ཅད་ལ་མཆོད་པར་གྱུར། རྒྱུ་རྫས་དཔལ་འབྱོར་འདོད་མཁན་ཐམས་ཅད་དཔལ་འབྱོར་ལོངས་སྤྱོད་སུ་ལ་སུ་འདོད་དེ་ལ་དེ་ཁོ་ན་འགྱུར་སོང་བསམ་པ་ལྟ་བུ་གི་དེ་ནི་གཞུང་དཔེ་བསྒྱུར་ཟེར་རྒྱུ་ཅན་དེ་རེད། ད་བསྒྱུར་ཟེར་རྒྱུ་དེ་གི་གང་ལ་གང་འདོད་དེ་ལ་དེ་འགྱུར་འགྲོ་རྒྱུ་ཅན་གྱི་རང་བཞིན་དུ་དེ་བྱིན་གྱིས་བརླབས་དགོས་རྒྱུ་ཅན་དེ་འདྲ་རེད་གསུངས་པ་རེད། དེ་དམིགས། དེའི་དམིགས་པ་དེ་དང་མ་བྲལ་བའི་སྟོབས་ཀྱི་སྒོ་ནས་དེ་ནི་ཟག་མེད་ཡེ་ཤེས་ཀྱི་བདུད་རྩི་གི་འདོད་དགུ་ཡིད་བཞིན་གྱི་ནི་སྤྲིན་འཕྲོ་བའི་གི་རོལ་པ་དང་། དེ་ནི་རང་བཞིན་ཉིད་དུ་གྱུར་པར་བསམ། ད་ཐམས་ཅད་ཚང་མ་ལ་ཅི་ནས་མཆོད་པ་བྱས་ན་མཆོད་པའི་ཡོ་བྱད་ལོངས་སྤྱོད་ཐམས་ཅད་འདི་ལ་འགྱུར་སོང་ཞུ་ཚར་ཡིན། མཚན་ནུས་པ་ཅན་གྱི་རང་བཞིན་ངག་ནུས་པ་ཅན་གྱི་རང་བཞིན་བར་གྱི་ལན་ཆགས་ཐམས་ཅད་སེལ་ནུས་པའི་རང་བཞིན་གྱི་ད་རེད་ཚར་དུས། དེ་ད་འགྱེད་རན་རེད། ད་འགྱེད་འགྲོ་དུས་ཙ་ནས་འགྱེད་སྟངས་དེ་ལ་དཀར་འགྱེད་དཀར་འགྱེད། དམར་འགྱེད། ཁྲ་འགྱེད། ནག་འགྱེད། འགྱེད་པ་རྣམ་པ་བཞི་ཟེར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ད་དམིགས་པ་དེ་སྐྱོན་བརྒྱད་པའི་ནང་ནས་མར་ཡོང་དགོས་རེད། ད་ལུགས་བཞིའི་སྐབས་སུ་དེ་སོགས་ཐམས་ཅད་ཅི་མེད་རེད། ད་ཅི་ཁྲ་འགྱེད་གཙོ་བོ་བྱས་ནས་ཅི་དེ་ན་ཡོད་པའི་གི་དཀར་པོ་དགེ་བའི་གི་ཆ་ཡིན་ཀྱང་འདྲ། ནག་པོ་སྡིག་པའི་གི་ལས་ཡིན་ཀྱང་འདྲ། ལས་དཀར་ནག་བསགས་པ་ག་རེ་ཡོད་ཚད་ཐམས་ཅད་འོ་དེ་ན་སྤྲད་སྤྲད་བྱེད་དགོས་ཡོད་པ། འོ་དེ་ནང་གི་གཅིག་གི་ཤ་ཁྲག་གི་ངོ་བོར་གྱུར་དགོས་པ་ཐམས་ཅད་ལ་དམར་མཆོད་བྱེད་རྒྱུ་ཅན་གྱི་ཆོས་ཐམས་ཅད་འོ་དེ་ན་ཡོད་པ། འོ་དམར་ཟས་དང་མ་འདྲེས་པའི་གི་ད་དེ་རིགས་པ་ཀ་ཚང་གྲགས་ཆེ་བ་ལ་དཀར་ཟས་པ་ཟེར་གི་ཡོད་རེད་བ། དཀར་ཟས་ཁོ་ན་ལ་རོལ་པའི་དཀར་ཕྱོགས་ཀྱི་ལྷ་ཚོགས་ཐམས་ཅད་དགྱེས་པར་བྱེད་པ་དང་འོག་གི་ཀླུ་ཕྱོགས་ཐམས་ཅད་དགྱེས་པར་བྱེད་པ། དམར་མཆོད་དམར་ཟས་ལ་མི་སྤྱོད་པའི་གི་བྲམ་ཟེ་གི་རིགས་ཅན་ཀླུ་ཡི་རིགས་ཅན་དེ་སོགས་ཐམས་ཅད་ལ་དཀར་ཟས་ཁོ་ནས་གི་དགྱེས་ཤིང་ཚིམ་པ་ནུས་པའི་གི་རང་བཞིན་ཅན་དུ་ད་ལྟ་ཧཱུྃ་ཡིག་གི་རྣམ་པར་དེ་གི་བརྗོད་དགོས་ཡོད་རེད་བ། ཧཱུྃ་ཡིག་དང་བཟླས་བརྗོད་བྱེད་པའི་ནུས་པས་ཡོངས་སུ་བརྗོད་དགོས་ཡོད་པ་ཡིན་ཏེ། དེ་ཡ་གི་གི་དཀར་འགྱེད་བྱེད་པའི་མ་གི་ལ་དམར་འགྱེད་བྱེད་རྒྱུ་བར་དུ་ཁྲ་འགྱེད་བྱེད་རྒྱུ་ལ་སོགས་པ་ཐམས་ཅད་ཚང་པ་ཅན་གྱི་དུས་གཅིག་ཏུ་སྟབས་གཅིག་ལ་སྤང་དགོས་པ་ལྟ་བུ་འགྱེད་པ་གསུམ་པོ་སོ་སོར་དམིགས་པ་བྱས་ན་ཆོག་ཆོག་གི་རེད་དེ། ཡིན་ན་ད་ལུགས་བཞིའི་ངག་འདོན་འདི་སོགས་ཐམས་ཅད་བསྡུས་ཐིག་ཁོ་ནས་དེ་འདྲ་བྱས་ནས་བསྡུས་བསྡུས་བྱས་ནས་ཚང་མ་ཚང་བསྡད་པའི་རང་བཞིན་དུས་གཅིག་ཆར་དུ་དམིགས་བཞག་ན་དེ་འགྲིག་བསྡད་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་ནས་རང་གི་མདུན་གྱི་ནམ་མཁར་རིན་པོ་ཆེ་བའི་ཁྲི་ཁྲི་རྐང་དར་ཟབ་འབོལ་ཚིགས་དང་བཅས་པའི་སྟེང་དུ་དྲིན་ཆེན་རྩ་བའི་བླ་མ་སྐུ་དངོས་སུ་བཞུགས་པ་དེ་བས་ཀྱི་སྟེང་གི་ཆ་ལ་རྩ་བརྒྱུད་ཀྱི་བླ་མ་བར་གྱི་ཆ་ལ་ཡི་དམ་རྒྱུད་སྡེ་བཞི་སྒྲུབ་ཀྱི་ལྷ་ཚོགས་ཐམས་ཅད། དེ་ནས་ཐོད་པའི་ཁ་ཡི། ཐོད་པའི་གི་ཁ་ཡི་ཐད་ཀྱི་ནམ་མཁའ་ལ་ནི་དཔལ་མགོན་75་ལ་སོགས་པའི་ཡེ་ཤེས་དང་ལས་ལ་གྲུབ་པའི་གི་ཆོས་སྐྱོང་སྲུང་མའི་ཚོགས་དང་། ཡུལ་ལྷ་གཞི་བདག་ལ་སོགས་པ་ཐམས་ཅད་འཁོད་གསུངས་རེད། ད་མདོར་ན་འདི་ཚོ་ཡར་མཆོད་པར་བྱེད་པའི་མགྲོན་པོ་རེད། དེ་མཆོད་པ་དེ་ལ་ཡར་གྱི་མཆོད་པ་བར་གྱི་མཆོད་པ་མར་གྱི་མཆོད་པ་ག་ཚོད་མགྲོན་པོ་ཟེར་ནས། དེ་ནི་མགྲོན་པོ་དེ་ལ་རྣམ་པ་གསུམ་ཡོད་དེ་རུ་གི་སྟོད་སྨད་བར་གསུམ་གྱི་མགྲོན་པོ་གསུམ་ཟེར་ཏེ། ཡར་གྱི་མགྲོན་པོ་ཟེར་དུས་མཆོད་པ་བྱེད་པའི་གི་མཆོད་ཡུལ་ཐམས་ཅད་དེ་རེད། མཆོད་ཡུལ་ཐམས་ཅད་དེ་གི་ས་དེ་དང་དེ་ཁ་ཚང་གོང་ནས་ང་རང་ཚོ་གི་ཤ་ཡུལ་ས་དེ་པའི་ཤ་འགྲོ་སྐབས་སུ་ཤ་ཡུལ་ས་དེ་བསྡད་རྒྱུ་ཚོགས་ཀྱི་ས་དེ་རྒྱུ་སྙིང་ཐིག་གི་ཚོགས་ཀྱི་ཡོད་པ། འོ་དེ་ག་རང་རེད། དེ་ནང་གི་གཅིག་གི་མཎྜལ་འབུལ་འདུག་གོ་ལ་མཎྜལ་འབུལ་ས་ཞེས་པའི་ཡུལ་དེ་ལ་ཚོགས་ཀྱི་ས་བཏབ་པ་ཡོད་པ། འོ་དེའུ་གཅིག་པ་རེད། དེ་ནང་གི་རྡོར་སེམས་སྒོམ་བཟླས་བྱེད་པའི་སྐབས་སུ་སྟེང་གི་ཏོག་དེ་ཡུལ་སྐྱབས་འཇུག་བྱེད་ས་ཞེས་པའི་ཡུལ་རྡོ་རྗེ་སེམས་དཔའ་གཙོ་བོ་བྱེད་དགོས་པའི་རྒྱལ་བའི་ལྷ་ཚོགས་ཐམས་ཅད་དམིགས་དགོས་རྒྱུ་དང་དེ་དང་གཅིག་པ་ཐམས་ཅད་ཡིན་ཏེ། མདོར་ན་མདུན་གྱི་ནམ་མཁའི་གི་ཅི་ཡ། མཆོད་པ་ཕུལ་ས་ཞེས་པའི་ཡུལ་དེ་མདུན་གྱི་ནམ་མཁའ་གི་ཁྲི་སྟོང་དར་ཟབ་ཏུ་བཅས་པའི་སྟེང་དུ་ན་ལ་གཙོ་བོ་རང་གི་ཉིད་ལ་ཡོད་ཚར་བའི་གི་ཐུན་མོང་མིན་པའི་རྩ་བའི་བླ་མ་ཡོད་ན་དེ་གཙོ་བོའི་ཚུལ་དུ་འདྲེན་པའི་ཚུལ། མཆོད་པ་ཕུལ་ས་ཞེས་པའི་ཡུལ་གྱི་གཙོ་བོ་རྩ་བའི་བླ་མ། བཤགས་པ་བྱ་སའི་གི་ཡུལ་གྱི་གཙོ་བོ་རྩ་བའི་བླ་མ། འོ་དེ་ནང་གི་རྐྱེན་གཅིག་གིས་གཅིག་མཆོད་འབུལ་ལ་སོགས་པ་གང་དགོས་སུ་ཡོད་ན་ཞི་ས་ཐམས་ཅད་ཀྱི་རྩ་བ་གཙོ་བོ་དེ་གདམས་པ་ལེན་ས་ཞེས་པའི་གཙོ་བོ། དབང་གི་ལུང་ལེན་ས་ཞེས་པའི་གཙོ་བོ་བླ་མ་ཡིན་པས་ན་རྩ་བའི་བླ་མ་གཙོ་བོ་དགོས། དེ་མེད་ན་གུ་རུ་པདྨ་འབྱུང་གནས་གཅིག་གི་རྩ་བའི་བླ་མ་འདྲ་བོ་དེ་ཡིན་པས་ན་དེ་ནི་གུ་རུ་པདྨ་འབྱུང་གནས་ཉིད་གཙོ་བོའི་ཚུལ་དུ་བཞུགས་ཡོད་པ། འོ་ད་སྙིང་ཐིག་ཚོགས་ཀྱི་ནང་ལ་ཡོད་པ་ནང་བཞིན་བྱས་ནས་དེ་སྒོམ། དེ་གི་སྟོད་སྨད་བར་གསུམ་ལ་མདོར་ན་ཡོད་ད་ཟེར་རྒྱུད་སྡེ་བཞི་དྲུག་གི་ཡི་དམ་གྱི་ལྷ་ཚོགས་ཐམས་ཅད། གུ་རུ་གི་ལྷ་ཚོགས་ཐམས་ཅད། འོ་དེ་ནང་གི་གཅིག་གི་མཁའ་འགྲོ་མ་ཡི་གི་རིགས་ཅན་གྱི་ལྷ་ཚོགས་ཐམས་ཅད། དེ་གི་འོག་ན་ཆོས་སྐྱོང་སྲུང་མ་སུམ་པ་དང་སྲུང་མ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་དེ་ནི་ནམ་མཁའི་ཁམས་ཀྱི་ཐང་ལ་སྤྲིན་ཕུང་འཁྲིགས་པ་ལྟ་བུ་ཞིག་ནི་མ་ལུས་མི་ལུས་པ་མེད་པ་ཐམས་ཅད་ཡོངས་སུ་ཚང་ནས་ཡོད་སོ། མཆོད་པ་བྱ་འོས་པའི་གི་ཡུལ་ཅོག་ཚད་ཐམས་ཅད་དེ་ན་ལ་ཡོད་པ་ལྟ་བུ་དེ་འདྲ་ཞིག་ནི་མེ་ཡི་གསུང་རེད། དེ་ལ་ཡ་གི་གི་མགྲོན་པོ་ཟེར། མཆོད་པ་བྱེད་པའི་མཆོད་ཡུལ་གྱི་མགྲོན་དེ་རེད། དེ་ནས་མ་གི་གི་མགྲོན་ཟེར་བ་དེ་དེ་གི་འོག་གི་ས་གཞི་གི་སྟེང་དུ་ནི་བགེགས་རིགས་སྟོང་ཕྲག་80་ཞེས་པའི་གདོན་ཆེན་15་ལ་སོགས་པ་གདོན། མདོར་ན་སྡང་བ་ཞེས་པའི་དགྲ་ཡི་རིགས། གནོད་པ་ཞེས་པའི་བགེགས་ཀྱི་རིགས། བར་དུ་གཅོད་པའི་རྐྱེན་གྱི་རིགས་ཏེ་འདྲེ་སྲིན་མཐུ་བོ་ཆེ་ལ་སོགས་པ་མདོར་ན་གཅིག་གི་ཟ་རྒྱུ་གི་ཟས་མི་རག་གི་བཏུང་བ་གི་གང་ཡང་མི་རག་པའི་བཟའ་བཏུང་ལོངས་སྤྱོད་གང་ཡང་རག་ཏུ་མི་བཏུབ་པའི་གི་ལས་ངན་གྱི་སེམས་ཅན་མི་བསད་འདྲེ་དང་འབྱུང་པོ་གདོན་བགེགས་རྒྱལ་བཙན་མ་མོ་ཐེ་རང་ལ་སོགས་པ་དེ་འདྲའི་གི་རིགས་ཅན་གྱི་ལུས་བླང་དགོས་པ་དེ་སོགས་ཐམས་ཅད་དེ་རིང་མགྲོན་པོ་ཀུན་གྱི་གཙོ་བོ་སྙིང་རྗེ་བཤད་ས་ཀུན་གྱི་གཙོ་བོ་དེ་ཡིན་པས་ན། དེ་ནི་སྙིང་རྗེ་གི་རང་གི་ཚེ་ལུས་སྲོག་གསུམ་པོ་ཐམས་ཅད་ད་དེ་སོགས་ཐམས་ཅད་ལ་དམིགས་བསལ་གྱི་མགྲོན་དུ་བོས་ནས་ཚིམ་པ་བྱེད་ནུས་པའི་གི་དེ་སྙིང་རྗེ་ཆེན་པོས་དེ་རིང་མགྲོན་དུ་ཚུར་བོས་ནས། གཙོ་བོ་ཞེ་སྡང་གི་གདོན་བགེགས་ཐམས་ཅད་སྐྱེ་ས་ཞེས་པའི་ཡུལ་དེ་རེད། སྡང་བ་ཞེས་པའི་དགྲ། གནོད་པ་ཞེས་པའི་བགེགས་དེ་ཚོ་ཞེ་སྡང་གཙོ་བོ་སྐྱེ་ས་ཞེས་པའི་བཤད་ཡུལ་དེ་རེད་བ། དེ་དེ་རིང་མགྲོན་པོ་ཀུན་གྱི་གཙོ་བོ་བྱས་ནས་ཚུར་གདན་འདྲེན་ཞུས། དེའི་མཐའ་སྐོར་དུ་རིགས་དྲུག་གི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད། ཟས་དགོས་ལ་ཟས་སྦྱིན། བཏུང་དགོས་ལ་བཏུང་བ་སྦྱིན། འོ་གོས་དགོས་ལ་གོས་སྦྱིན། རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ཅི་དགོས་ལ་ཅི། དེ་རིང་སྟེར་གྱི་ཡིན་པས་ན་ཐམས་ཅད་འོག་གི་ས་གཞི་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ་ཅན་གྱི་དེ་མགྲོན་པོ་རིགས་དྲུག་གི་གདུལ་ཚད་ཐམས་ཅད་གཙོ་བོ་དང་ད་གིན་གོང་ནས་ཞུས་པ་ནང་གི་ཞེ་སྡང་སྐྱེ་ས་བྱེད་པའི་ཡུལ་ཐམས་ཅད་གདོན་བགེགས་དེ་གཙོ་བོ་སྐྱེ་དགོས་པ་ཡིན་དུས་དེ་སྐྱེ་བ་བྱེད་པའི་ཡུལ་དེ་སྙིང་རྗེ་གི་མགྲོན་གྱི་གཙོ་བོ་ཉིད་དུ་དེ་རིང་ཚུར་བོས་དགོས་ཀྱི། དེ་ལ་མ་གི་གི་མགྲོན་ཟེར་རྒྱུ་ཅན་དེ་མདོར་ན་སྦྱིན་པ་གཏོང་ས་གི་ཡུལ་དེ་རེད། ཞེས་པའི་གདོན་ཆེན་15་ལ་སོགས་པའི་བགེགས་རིགས་ལན་ཆགས་ཀྱི་མགྲོན་པོ་ཐམས་ཅད་གསུངས་པ་རེད། ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ཉི་ཟེར་ལ་ནི་རྡུལ་འཁྲིགས་པ་ལྟར་དུ་ཞེས་གསུངས་རེད། དེ་བར་གྱི་མགྲོན་ཟེར་མཁན་དེ་ནི་དམིགས་བསལ་གྱི་ད་བར་གྱི་མགྲོན་ཟེར་མཁན་དེ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ལ་རང་གི་ཕར་ལ་སྲོག་འཕྲོག་ཚར་ཚད་ཀྱི་སྲོག་ལན་འཇལ་མ་ཚར་བ། འོ་ཤ་ཟ་ནས་ཤ་ལན་འཇལ་མ་ཚར་བ། ཁྲག་བཏང་ནས་ཁྲག་ལན་འཇལ་མ་ཚར་བ། འོ་མ་བཏང་ནས་འོ་མའི་གི་ལན་འཇལ་མ་ཚར་བ། སྤུ་པགས་པ་ལ་བཤད་ནས་དེ་སོགས་ཐམས་ཅད་ཀྱི་ལན་འཇལ་མ་ཚར། མདོར་ན་ཅི་ཆེ་ས་ནས་ཚེ་དང་སྲོག་ལ་སོགས་པའི་གི་ཚེ་ལན་སྲོག་ལན་དུ་མཆོད་ནས་བཟུང་། འོ་ཆུང་ས་ནས་དེ་ཁ་རྐུན་པ་ཡན་ཆོད་རྐུན་པ་ཡན་ཆོད་ནས་བཟུང་དེ་ལ་ད་ལན་བུ་ལོན་ཡོད་ཚད་ཐམས་ཅད་ནི་དེ་རིང་དག་པ་ཞིག་ནས་འཇལ་གྱི་ཡིན། དེ་བྱེད་དུས་ཙམ་ནས་བུ་ལོན་ཉར་དགོས་མཁན་ཐམས་ཅད་ད་མདུན་དུ་ལ་ཉེ་ས་ནས་ཞིག་ནས་མདུན་དུ་ལ་ཚུར་ལྷག་ནས་ཚུར་ཚུར་བྱས་ཏེ་དེ་ནས་བུ་ལོན་ལེན་ཁ་ལ་ཤོག་ཟེར་ནས་ད་སྐད་གཏོང་དགོས་ཀྱི། དེ་གི་བར་གྱི་དེ་ནས་མགྲོན་ཟེར་ནས་སྟོད་སྨད་བར་གསུམ་གྱི་མགྲོན་པོ་རྣམ་པ་གསུམ་པོ་དེ་བུ་ལོན་འཇལ་ས་གི་ལན་ཆགས་འཇལ་ས་གི་མགྲོན་ཟེར་རྒྱུ་ཅན་དེ་རེད། དེ་ཡིན་དུས་སྟོད་སྨད་བར་གསུམ་གྱི་མགྲོན་ཐམས་ཅད་ཀྱི་བར་སྣང་གི་ཁམས་ཐམས་ཅད་ཡོངས་སུ་ཁེངས། ནི་ནང་གི་ཁམས་ཐམས་ཅད་མཆོད་ཡུལ་ཐམས་ཅད་ཀྱིས། འོག་གི་ས་གཞི་ཐམས་ཅད་ནི་སྦྱིན་ཡུལ་ཐམས་ཅད་ཀྱིས་ཁེངས། བར་སྣང་སྟོང་པ་ཐམས་ཅད་ནི་